ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2153་རབ་གནས་མེ་རྟ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་9་དང་ཕྱི་ལོ་2026་ལོའི་ཟླ་བ་དྲུག་པའི་ཚེས་23་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་རིའི་གཞུང་ཚབ་ཁང་གི་ཆབ་སྲིད་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་དང་མཇལ་འཕྲད་གནང་བའི་སྐོར་དང་། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་གིས་རྒྱ་ནག་གཞུང་ནས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཕྱིར་འདོན་དགོས་པའི་ནན་བརྗོད་གནང་བའི་སྐོར། སྐབས་18་པའི་བོད་མི་མང་སྤྱི་འཐུས་རྣམ་པས་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་དབུ་འཛུགས་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་ནས་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་22་རེས་གཟའ་ཟླ་བའི་ཉིན། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་ཚོགས་གཙོའི་ལས་ཁུངས་སུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནས་འཁོད་ཨ་རིའི་གཞུང་ཚབ་ཁང་གི་ཆབ་སྲིད་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་སྐུ་ཞབས་མའིག་ཁྲེ་མར་ལགས་དང་ལྕམ་སྐུ་རཱ་དྷ་རཱ་ནི་ཐ་ཀུ་རི་ཡ་ལགས་རྣམ་གཉིས་དང་མཇལ་འཕྲད་གནང་འདུག། མཇལ་མོལ་སྐབས་སུ་དཔལ་ལྡན་ཚོགས་གཙོ་མཆོག་གིས་ཨ་རིའི་གྲོས་ཚོགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་དང་། ཨ་རིའི་སྲིད་འཛིན་མཆོག་ནས་མཚན་རྟགས་བཀོད་དེ། ཨ་རིའི་གཞུང་འབྲེལ་གྱི་སྲིད་བྱུས་སུ་གཏན་འབེབས་གནང་བ་དང་། ཨ་རིའི་USAID་རོགས་ཚོགས་ཀྱི་ཐོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་སླད་བོད་མིའི་སྒྲིག་འཛུགས་ལ་མཐུན་འགྱུར་རྒྱབ་སྐྱོར་གནང་བ་སོགས། ཨ་རིའི་གཞུང་མང་གཉིས་ནས་ད་བར་བོད་དོན་ཐོག་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གོ་སྒྲིག་ཞུ་བཞིན་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་སྐོར་སྤྱི་དང་། ལྷག་པར་དུ་ཕྱི་ལོ་2025་ལོར་ཉི་ཧོང་དུ་སྐོང་ཚོགས་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་ཐོག་ལ་གཏན་འབེབས་གནང་བའི་ཀྲོ་ཀིའོ་སྤྱི་བསྒྲགས་དང་མ་འོངས་ལག་བསྟར་འཆར་གཞིའི་གྲོས་ཆོད་བཅས་ཀྱི་སྐོར་ལ་ངོ་སྤྲོད་གནང་འདུག། དེ་བཞིན་དཔལ་ལྡན་ཚོགས་གཙོ་སྒྲོལ་མ་ཚེ་རིང་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་བཞིན་པའི་BRICS Summit་ཞེས་རྒྱལ་ཁབ་ལྔ་གཙོ་བོར་བྱས་པའི་དབུ་ཁྲིད་ལྷན་ཚོགས་སྐོར་དང་འབྲེལ། གསར་གཏོད་དང་འཕེལ་རྒྱས་ནི་བཟང་སྤྱོད་དང་དྲང་བདེན་གྱི་ཐོག་ནས་ཡོང་དགོས་སྐོར་གསུངས་ཤིང་། དཔལ་འབྱོར་ཡར་རྒྱས་དང་མཉམ་དུ་སྤྱི་ཚོགས་ནང་ཕན་ཚུན་གུས་བརྩི་ལྡན་པ་དང་། ཆོས་ལུགས་དང་རིག་གཞུང་མི་འདྲ་བ་མཉམ་གནས་ཐུབ་པའི་སྤྱི་ཚོགས་ཤིག་བསྐྲུན་རྒྱུ་གལ་འགངས་ཆེན་པོ་ཡིན་པ་གསུངས་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་གིས་རྒྱ་ནག་གཞུང་ནས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཕྱིར་འདོན་དགོས་པའི་ནན་བརྗོད་གནང་འདུག། དེ་ཡང་ཁ་ཉིན་སྤྱི་ཟླ་དྲུག་པའི་ཚེས་15་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་62་པའི་ཐོག། རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་སྐུ་ཞབས་ཝལ་ཀར་ཏྲག་མཆོག་གིས་འཛམ་གླིང་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་བབ་སྐོར་ལ་འགྲེལ་བརྗོད་དང་འབྲེལ། གོ་ལ་ཁྱོན་ཡོངས་སུ་རྒྱལ་སྤྱིའི་ཁྲིམས་ལུགས་ལ་སྔར་བྱུང་མ་མྱོང་བའི་ངོ་ཚ་ཁྲེལ་མེད་ཀྱི་རྡུང་རྡེག་དྲག་པོ་ཕོག་བཞིན་པ་མིག་མཐོང་ལག་ཟིན་དུ་བྱུང་བཞིན་པ་དེ་དག་གིས་འགྲོ་བ་མི་རྣམས་ལ་དཀའ་སྡུག་ཚད་མེད་བཟོ་བཞིན་ཡོད་སྐོར་གསུངས་ཤིང་། རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁག་མཉམ་ལས་ཀྱི་ཐོག་ནས་རྒྱལ་སྤྱིའི་ཁྲིམས་ལུགས་ཀྱི་ཚད་གཞི་ཁག་སྲུང་སྐྱོབ་དགོས་པའི་གལ་གནད་སྐོར་ལ་གསུངས་འདུག། ལྷག་པར་དུ་སྐུ་ཞབས་ཝལ་ཀར་ཏྲག་མཆོག་གིས་རྒྱ་ནག་གཞུང་གིས་བོད་དང་ལྷོ་སོག་ཤར་ཏུར་ཀི་སི་ཐན་ནང་དུ་མི་རིགས་སིམ་ཡལ་གྱི་སྲིད་བྱུས་ལག་བསྟར་སྐོར་དང་འབྲེལ། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་དབང་སྒྱུར་འོག་ཡོད་པའི་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག་བཅས་ཀྱི་མི་རིགས་རྣམས་ཀྱི་སྐད་ཡིག་དང་ཤེས་ཡོན། ཆོས་ལུགས་དང་རིག་གཞུང་གི་བྱེད་སྒོ། སྨྲ་བརྗོད་རང་དབང་། ཞི་བའི་འདུ་འཛོམས་ཀྱི་རང་དབང་བཅས་ལ་ཕྱོགས་ཡོངས་ནས་དམ་དྲག་ཇེ་ཆེར་འགྲོ་ཉེན་ལ་ཐུགས་འཚབ་བསྟན་པ་དང་སྦྲགས། རྒྱ་ནག་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེ་ཕྱིར་འཐེན་དགོས་ལ། རྒྱ་ནག་གཞུང་གིས་གྲངས་ཉུང་མི་རིགས་རྣམས་ཀྱི་གཞི་རྩའི་ཐོབ་ཐང་རྡོག་རོལ་གཏོང་བའི་སྲིད་བྱུས་ཁག་མཚམས་འཇོག་དགོས་པའི་ནན་བརྗོད་གནང་འདུག། I'm very concerned about China's counter-terrorism and assimilation policies, particularly as they affect minorities in the Xinjiang, Inner Mongolia, and Tibetan regions. The new law on ethnic unity risks deepening restrictions on freedoms of language, education, practice of religion, culture, expression, and assembly, and penalizing the peaceful exercise of minority rights in general. I call for the law to be repealed and for these practices to end. ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་གཙོ་འཛིན་མཆོག་གིས་གལ་གནད་ཆེ་ཞིང་དུས་ལ་འཚམ་པའི་གཏམ་བཤད་གནང་བར་དགའ་བསུ་དང་འབྲེལ། རྒྱ་ནག་གཞུང་གི་ཁྲིམས་ཡིག་གསར་པ་དེ་ནི་རྒྱ་ནག་གིས་ལོ་ངོ་བཅུ་ཕྲག་མང་པོའི་རིང་ནས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་བའི་སྲིད་བྱུས་ལག་བསྟར་ཤུགས་ཆེ་རུ་བཏང་བ་ཞིག་ཡིན་ལ། ཁྲིམས་ཡིག་དེ་ད་དུང་རྒྱལ་མཚམས་ལས་བརྒལ་ཏེ་ཕྱི་སྡོད་བཙན་བྱོལ་བོད་མིའི་སྟེང་ལ་དྲག་གནོན་ཇེ་ཆེར་གཏོང་བའི་ངན་བྱུས་བཏིང་ཡོད་པ་གསུངས་འདུག། སྐབས་18པའི་བོད་མི་མང་སྤྱི་འཐུས་རྣམ་པས་ལས་འཁུར་དམ་འབུལ་ཞུས་པའི་རྗེས། ཐོག་མར་མང་ཚོགས་ལ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་ལྟར། སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ནས་རྡ་ས་ཁུལ་གྱི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་22རེས་གཟའ་ཟླ་བའི་ཉིན་མོར། སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ནས་འགྲོ་ཕན་བོད་ཀྱི་སྨན་རྩིས་ཁང་དུ་འཚམས་གཟིགས་ཀྱིས་སྡེ་ཚན་ཁག་ལ་གཟིགས་སྐོར་དང་འབྲེལ། སྨན་རྩིས་ལས་སློབ་ཡོངས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ། བཅའ་ཁྲིམས་ཀྱི་གལ་གནད་སྐོར་ལ་གསུངས་པ་མ་ཟད། བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་འབྲེལ། རྒྱ་ནག་གཞུང་གིས་བོད་མཐོ་སྒང་དུ་ཆུ་མཛོད་གསར་རྒྱག་དང་ཁོར་ཡུག་གཏོར་སྐྱོན། རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར། ད་ག་ནང་བཞིན་རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་གནས་བབ་སོགས་ཀྱི་སྐོར་ལ་གསུང་བཤད་གནང་འདུག། གཞན་ཡང་སྤྱི་འཐུས་རྣམ་གཉིས་ནས་གངས་སྐྱིད་དཔེ་སྟོན་སློབ་གྲྭ་དང་རྡ་ཤོད་དཔེ་སྟོན་སློབ་གྲྭ། སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་། ཤེས་རབ་དགའ་ཚལ་སློབ་གླིང་བཅས་སུ་འཚམས་གཟིགས་དང་འབྲེལ་དགེ་སློབ་རྣམས་ལ་གསུང་བཤད་གནང་ཡོད་པ་རེད། གཞི་རྩའི་སྤྱི་འཐུས་ཀརྨ་དགེ་ལེགས་ལགས་དང་སྤྱི་འཐུས་འབུམ་རམས་པ་རིག་འཛིན་ལྷུན་གྲུབ་ལགས་རྣམ་གཉིས་ནས་མུ་མཐུད་ཟླ་བ་འདིའི་ཚེས་28བར་རྡ་ས་ས་གནས་འགོ་འཛིན་ཁྱབ་ཁོངས་དང་འབྲེལ་ཧོར་ཕུན་ཚོགས་གླིང་ས་གནས་འགོ་འཛིན་ཁྱབ་ཁོངས་སུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡོད་པ་རེད་འདུག། ཕྱོགས་མཚུངས་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་ལྟར་བྱས་ན། སྤྱི་འཐུས་ཆོས་གྲགས་རྒྱ་མཚོ་ལགས་དང་སྤྱི་འཐུས་མགོན་པོ་དོན་གྲུབ་ལགས་རྣམ་གཉིས་སྤྱི་ཟླ་6པའི་ཚེས་22ནས་སྤྱི་ཟླ་7པའི་ཚེས་6བར་ཤྲི་ན་གར་དང་ཀར་གིལ། ལ་དྭགས་གླེ་བྱང་བརྒྱུད་དུ་གཞུང་འབྲེལ་འཚམས་གཟིགས་སུ་ཕེབས་རྒྱུའི་ལས་རིམ་ཡང་འདུག། བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཁ་ཉིན་ཕྱི་ཚེས་20སྟེ་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་དང་བསྟུན་ཆེད་རྒྱལ་ས་ཀྲོག་ཀྱོར་ཉིན་གྲངས་གཉིས་ཀྱི་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་མཛད་འཕྲིན་སྐོར་གྱི་གསུང་བཤད་ལས་རིམ་དང་པར་རིས་འགྲེམས་སྟོན་གོ་སྒྲིག་གནང་འདུག། དེ་ཡང་དམག་འཁྲུག་དང་བཙན་གནོན་སོགས་ལ་བརྟེན་ནས་གཞན་ཡུལ་དུ་གྱར་དགོས་བྱུང་བའི་སྐྱབས་བཅོལ་བའི་བློ་སྟོབས་དང་མངོན་འདོད་ལ་ཆེ་བསྟོད་ཞུ་ཆེད་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ལོ་ལྟར་སྤྱི་ཟླ་6པའི་ཚེས་20ཉིན་མོ་དེ་བཞིན་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་ཞེས་གཏན་འབེབས་གནང་ཡོད་པ་རེད། ཉི་ཧོང་གི་རྒྱལ་ས་ཀྲོག་ཀྱོར་རྟེན་གཞི་བྱས་པའི་བུང་ཀྱོ་སྤྱི་པའི་བསྟི་གནས་ཁང་དུ་གོ་སྒྲིག་ཞུས་པའི་རྒྱལ་བའི་མཛད་འཕྲིན་སྐོར་གྱི་པར་རིས་འགྲེམས་སྟོན་དང་གསུང་བཤད་ལས་རིམ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་བོད་ཀྱི་ལོ་རྒྱུས་དང་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་འགྲེལ་བརྗོད་དང་། བཙན་བྱོལ་བོད་མི་རྣམས་ནས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་དང་། གཞིས་བཞུགས་བོད་མིའི་མངོན་འདོད་དང་རང་དབང་སྲུང་སྐྱོབ་ཀྱི་ལས་འགུལ་སྐོར་ལ་གསལ་སྤྲོད་གནང་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་ཆོས་ལུགས་ཕན་ཚུན་མཐུན་སྒྲིལ། བོད་ཀྱི་ཆོས་རིག་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བཅས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ངོ་སྤྲོད་དང་སྦྲགས། རྒྱལ་བའི་མཛད་ཁུར་འདི་དག་ནི་འཛམ་གླིང་ཞི་བདེ་དང་བྱམས་བརྩེ་ལྡན་པ་ཞིག་བསྐྲུན་རྒྱུར་དམིགས་ཡོད་ཅེས་གསུངས་འདུག། གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རྒྱ་ནག་གཞུང་གིས་བོད་ནང་དུ་གཏན་འཇགས་སློབ་གྲྭ་ཁག་ཟུར་འཛུགས་ཀྱིས་བོད་ཕྲུག་རྣམས་བཙན་དབང་གིས་སློབ་འཇུག་བྱེད་བཞིན་པའི་སྐོར་དང་། བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་མི་རིགས་ཀྱི་ངོ་བོ་རྩ་མེད་གཏོང་རྒྱུར་དམིགས་ཏེ། ཉེ་ལམ་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཁྲིམས་ཡིག་ཟེར་བ་དེའི་ཉེན་ཚབས་སྐོར་ལ་གསལ་སྤྲོད་ཀྱང་གནང་འདུག། ད་ཐེངས་ཀྱི་ལས་རིམ་འདིའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་ལོ་རྒྱུས་དང་། མགོན་པོ་མཆོག་གིས་བོད་དང་བོད་མི་རིགས་བསྐྱངས་པའི་བཀའ་དྲིན། པར་རིས་ལམ་ནས་གསལ་སྟོན་ཞུས་པའི་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ལ་འགྲེམས་སྟོན་གནང་འདུག་པ་མ་ཟད། ཉི་ཧོང་སྐད་དུ་བསྒྱུར་བའི་མགོན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་ཁག་ཅིག་བཤམས་སྟོན་ཀྱང་གནང་འདུག། ཉིན་གྲངས་གཉིས་ཀྱི་འགྲེམས་སྟོན་ལས་རིམ་འདིའི་ཐོག་ལ་མི་གྲངས་150ལྷག་ནས་མཉམ་ཞུགས་གནང་འདུག་པ་དང་། སྐབས་དེར་བཀྲ་ཤིས་གཡང་འཛོམས་ལགས་དང་ཧ་སེ་ག་བ་ལགས། ཚེ་ལྷ་ལགས། ཨི་ན་ད་ལགས། ཀརྨ་ལགས་བཅས་ཉི་ཧོང་སྐུ་ཚབ་དོན་ཁང་གི་ལས་བྱེད་པ་དང་དང་བླངས་པ་རྣམས་ཀྱིས་གཟིགས་སྐོར་སྣེ་ཁྲིད་དང་པར་རིས་ཁག་ངོ་སྤྲོད་གནང་འདུག་པ་མ་ཟད། བོད་ནང་གི་གནས་སྟངས་སྐོར་ལ་འགྲེལ་བརྗོད་དང་། བོད་དང་ཉི་ཧོང་སྐུ་ཚབ་དོན་ཁང་སྐོར་གྱི་ངོ་སྤྲོད་དེབ་ཆུང་རེ་བགོ་འགྲེམས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད.asia་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།